འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2151་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་དང་པོའི་ཚེས་7་ནས་ཚེས་13་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ནང་ཞུགས་པའི་ནང་། གཟའ་འཁོར་འདིའི་ནང་ཚེས་ཆད་ལྷག་མེད། བོད་ཚེས་7་8་12་13་བཅས་ཚེས་ཆ་བཟང་བ་བཞི་ཡོད། དེ་དག་ཞིབ་ཕྲ་ཞུས་ན། བོད་ཟླ་དང་པོའི་ཚེས་7་དང་ཕྱི་ཟླ་གསུམ་པའི་ཚེས་6་རེས་གཟའ་ཕུར་བུ་འབྱུང་འཕྲོད་མེ་ལོང་འཕྲད་པས། དར་ཚེས་ཤིན་ཏུ་བཟང་བ་དང་། གཞན་ཡང་དབང་བསྐུར་བ། རབ་བྱུང་སྡོམ་འབོག་བཞེས་པ། ལྷ་གསོལ་བྱ་བ། དར་ལྕོག་འཛུགས་པ། དཀྱིལ་འཁོར་བྲི་བ། སྔགས་བཟླ་བ། བན་དེའི་བྱ་བ་སྒྲུབ་པ། རྟ་གླང་འདུལ་བ། རྟེན་བཞེངས་པ་དང་མཁར་ལས་ལ་སོགས། དཔེར་ན་ཁྱིམ་གསར་འཛིན་པ། ཁང་པ་སྤོ་བ། གཏར་སྲེག་མོ་རྩིས་བརྒྱབ་པ། སྐྱེ་ཤིང་འཛུགས་པ། ཞིང་སོགས་ལ་ས་བོན་བཏབ་པ། ཆང་བཙོ་བ་བཅས་ལ་བཟང་། ཁྱད་པར་དུ་ལོ་རྟགས་སྟག་ཡོས་བྱ་སྤྲེལ་བཞི་ལ་ལམ་འགྲོ་ཆེ། ཡིན་ཡང་རེས་གཟའ་ཕུར་བུ་ནི་ལོ་རྟགས་ཁྱི་འབྲུག་དང་གླང་ལུག་བཅས་ཀྱི་ཤི་ས་ཡིན་པས་ལམ་འགྲོ་ཆུང་། གོང་གསལ་ལས་དོན་རྣམས་གཟིམ་དཔུང་རྒྱུ་བའི་ཕྱོགས་ལྷོ་ནས་བྱང་ལ་ཞལ་གཟིགས་ནས་འགོ་བཙུགས་མི་རུང་། བག་མས་གནམ་སྒོ་ཁེལ་བས་ཆང་ས་དང་བག་མ་གཏོང་ལེན་མི་རུང་། ཚེས་ཆ་བཟང་ན་ཡང་ཚེས་ཀྱི་ལོངས་སྤྱོད་རྐྱེན་ཉིན་གུང་ཆུ་ཚོད་12་དང་སྐར་མ་12་ནས་ཚེས་ཕྱི་མས་ས་ཏ་པི་ལིང་དང་། དབུས་ལྷག་ཚེས་ཁོངས་འདིའི་ནང་འཇུག་པས་མཁར་ལས་དང་གཏར་སྲེག་དེ་བཞིན་བུ་ལོན་ལེན་འཇལ་སོགས་ལ་ངན་པས་འཛེམ་གལ་ཆེ། བོད་ཟླ་དང་པོའི་ཚེས་8་དང་ཕྱི་ཟླ་གསུམ་པའི་ཚེས་7། རེས་གཟའ་པ་སངས་གཟའ་སྐར་གཉིས་ཀྱི་འབྱུང་འཕྲོད་ས་གཉིས་འཕྲད་པའི་ཚེས་ཆ་བཟང་། དེའི་ཉིན་འགོ་བརྩམ་རུང་བའི་བྱ་གཞག་གཙོ་བོ་ནི། རླུང་རྟ་དར་ལྕོག་འཛུགས་པ། ཆོས་གསུང་བ། རབ་ཏུ་བྱུང་བ། དཀྱིལ་འཁོར་བྲི་བ། ལྷ་གསོལ་གཏོང་བ། རྫིང་ཡུར་འཁྲུ་བ། སྨན་སྦྱོར་བྱ་བ། ས་བོན་གདབ་པ། མོ་དང་རྩིས་བརྒྱབ་པ། ཐབ་བཅའ་བ། རིགས་ལམ་སློབ་གཉེར་བྱ་བ། རྒྱན་གསར་འདོགས་པ་བཅས་ལ་བཟང་། ཁྱད་པར་དུ་རེས་གཟའ་པ་སངས་ནི་ལོ་རྟགས་ལུག་སྤྲེལ་བྱ་གསུམ་གྱི་བླ་གཟའ་འཁེལ་བས་ལམ་འགྲོ་ཆེ། འོན་ཀྱང་ལོ་རྟགས་སྟག་ཡོས་གཉིས་ལ་ཤི་ས་ཡིན་པས་ལམ་འགྲོ་ཆུང་། ཉིན་འདིའི་འཛེམ་བྱ་གཙོ་བོ་ནི། ཕུང་པོ་དུར་དུ་བཏབ་པ་དང་གཏར་སྲེག་བྱ་བ། མཁར་ལས་དང་དེ་བཞིན་བུ་ལོན་ལེན་འཇལ་སོགས་ལ་འཛེམ་དགོས། བོད་ཟླ་དང་པོའི་ཚེས་12་དང་ཕྱི་ཟླ་གསུམ་པའི་ཚེས་11་རེས་གཟའ་མིག་དམར་ཚེས་ཆ་བཟང་བས་རླུང་རྟ་དར་ལྕོག་འཛུགས་པ་དང་། མདོས་ཟོར་འཕེན་པ། ནོར་ལྷ་མཆོད་པ། དམག་དཔོན་བསྐོ་བ། བུ་ལོན་སྙེག་པ། མེ་བཙའ་རྒྱག་པ། རྟ་རྒྱུག་བྱ་བ། སྒ་རྒྱག་པ། ཁྱི་གསོ་བ། ཁྱིམ་སྤོ་བ་བཅས་ལ་བཟང་། ཁྱད་པར་དུ་ལོ་རྟགས་རྟ་སྦྲུལ་དང་བྱི་ཕག་བཞི་ལ་ལམ་འགྲོ་ཆེ། ཡིན་ཡང་ལོ་རྟགས་བྱ་དང་སྤྲེལ་གཉིས་ཀྱི་ཤི་ས་ཡིན་པས་ལམ་འགྲོ་ཆུང་། འོན་ཀྱང་དེ་ཉིན་ཚོང་དང་འབྲེལ་བའི་ལས་རིགས་དང་བྱིས་པའི་བཙས་སྟོན་དེ་བཞིན་ཕྲུ་གུ་མ་འབྱར་ཐོག་ཁྱིམ་ནས་སྒོ་ཐོན་མི་རུང་། བོད་ཟླ་དང་པོའི་ཚེས་13་དང་ཕྱི་ཟླ་གསུམ་པའི་ཚེས་12། རེས་གཟའ་ལྷག་པ་འབྱུང་འཕྲོད་ཆུ་གཉིས་འཕྲད་པའི་ཚེས་ཆ་དགེ། དེ་ཉིན་དབང་བསྐུར་བ་དང་བསྟན་བཅོས་རྩོམ་པ། རླུང་རྟ་མཐོང་བ། དར་ལྕོག་འཛུགས་པ། ཁྱིམ་གསར་འཛིན་པ། ཁང་པ་སྤོ་བ། དེ་བཞིན་མཁར་ལས་ལྷ་ཁང་རྟེན་བཞེངས་བ། འགྲུལ་བཞུད་བྱེད་པ། གོས་རྒྱན་གསར་པ་གྱོན་པ། ཚོང་ལས་བྱ་བ། ཞིང་ལས་ས་བོན་འདེབས་པ། ནད་པར་མེ་བཙའ་དང་གཤག་བཅོས་བྱེད་པ་བཅས་ལ་བཟང་། ཁྱད་པར་དུ་ལོ་རྟགས་བྱི་ཕག་དང་། གླང་འབྲུག་ཁྱི་བཅས་ལ་བཟང་བ་ཡོད། ཡིན་ན་ཡང་ལོ་རྟགས་རྟ་དང་། སྦྲུལ་གཉིས་ཀྱི་ཤི་ས་ཡིན་པས་ངན་པ་ཡོད། གོང་གསལ་ལས་དོན་རྣམས་གཟིམ་དཔུང་རྒྱུ་བའི་ཕྱོགས་ལྷོ་ནས་བྱང་ལ་ཞལ་གཟིགས་ནས་འགོ་བཙུགས་མི་རུང་། གནང་དགོས་ཁེལ་ཚེ། དེ་ཡི་ལྡོག་ཕྱོགས་སུ་པགས་ཀྱི་ར་མགོ་ནག་པོ་ཞིག་བཟོ་བ་དང་། དེ་ལ་མེ་ལོང་བཏགས་ཏེ་གླིང་དགུ་བྲིས་ནས་གཟིམ་དཔུང་རྒྱུ་བའི་ཕྱོགས་དེར་འཕྱར་བས་དེ་ཡི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཉིན་དེའི་དམིགས་བསལ་སྤང་བྱ་ཁག་ནི་ཁ་མཆུ་དང་། ཁྲིམས་ལ་ཞུ་གཏུག་སོགས་འགོ་བཙུགས་མི་རུང་། ད་ལོ་ལོ་ལོ་ནག་ཡིན་པས་རྨང་གསར་འདིང་བ། མཁར་རྙིང་བཤིག་པ། རྟེན་ཆེན་བཞེངས་པ། བག་མ་གཏོང་ལེན་སོགས་གནང་དགོས་ཚེ་ལོ་ནག་གཅོད་འབུམ་དགོས་གལ་ཆེ། དེ་མིན་གཞན་གལ་ཆེའི་བྱ་གཞག་འགོ་མ་བཙུགས་གོང་བྱང་ཕྱོགས་སུ་ཕྱག་ན་རྡོ་རྗེའི་སྐུ་བསྟན་པ་དང་། ཆོས་སུ་འཇམ་དཔལ་མཚན་བརྗོད་དང་། ཉེས་པ་ཀུན་སེལ། ནང་གི་བཀྲ་ཤིས་བརྩེགས་པ། སྲིད་པ་ཧོས་རྒྱབ་ཡིག་བཅས་ཀློག་དགོས། སྡེ་བརྒྱད་གསེར་སྐྱེམས་དང་སྲུང་མར་འཕྲིན་བསྐུལ་བྱ། དེ་ལྟར་འབད་ན་ཉེས་པ་སེལ་བར་བྱ། བོད་ཚེས་8་དང་ཕྱི་ཚེས་7་རེས་གཟའ་པ་སངས་ཆུ་ཚགས་འཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། བདུན་ཕྲག་འདིའི་ནང་བུམ་སྟོང་ནུབ་ཏུ་འཁེལ་བས་ཕྱོགས་དེ་ལ་བརྟེན་ནས་ལས་དོན་སྒྲུབ་མི་རུང་བའི་ཐུགས་སྣང་དགོས། གལ་ཏེ་ཕྱོགས་དེ་ངེས་པར་དུ་ལས་དོན་སྒྲུབ་དགོས་ཚེ། བུམ་སྟོང་འཁེལ་བའི་ཕྱོགས་དེ་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་ལ། ཞབས་རིམ་དུ་གནམ་ས་སྣང་བརྒྱད་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད།